ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ལའིབ་ཁ་སང་སླེབས་རག་མ་སོང་ར། ལས་ཀ་འགྲོ་ཡིན་པ། ཨ་ནི་དགོང་དག་ལའིབ་སླེབས་རག་མ་སོང་ར། ད་མི་མང་ཆེ་སེམས་པ་ལ་ད་འདྲ་མ་འདྲ་དྲན་བསྡད་ཡོད་ས་ར། ཁ་ཤས་ང་ལ་སེམས་ཁྲལ་བྱེད་མེ་སེ་ཇི་འདྲ་བོ་བཏང་བསྡད་ཤག་ར། ཨ་ནི་ང་ལས་ཀ་འགྲོ་ཡིན་པ། བད་ཁོ་ར་བི་ཟི་ཆགས་སོང་། ཨ་ནི་འདི་ནི་མ་ཐོན་འདུག་པ། ད་ང་ད་ལྟ་འདི་གཟའ་སྤེན་པ་སངས་སྤེན་པ་ཉི་མ་སྟོང་པ་ཡིན་ར། ཨ་ནི་འོ་ཅི་ནི་ད་ང་ཚོ་འདི་སྐད་ཆ་ཚང་མ་ད་ལྟ་འགྲོ་བསྡད་ཡོད་རེད། ཨ་ནི་ཁྱོད་རང་ཚོ་ཚང་མ་སེམས་ཁྲལ་མ་བྱེད། I am all okay. ང་བདེ་པོ་བདེ་རྐྱང་ཡིན། ཨ་ནི་ང་ལ་ཅིག་མ་བྱུང་སྔོན་ལ་ར། You all going to know it ལབ་ཡ། སེམས་ཁྲལ་མ་བྱེད། ད་ཁོང་ཚོ་གིས་ལབ་ན་ད་ངེད་ཀྱིས་ཀོན་ཊེན་ཊི་ཀྲི་ཨེཊ་བྱེད་དགོས་རེད། ཨ་ནི་ང་ཀོན་ཊེན་ཊི་འཇུ་ངེས་རེད། ཨ་ཅག་ཊི་བེ་ཊན་ཚེ་རིང་འདི་འདི་རེད། འདི་ཕ་གི་རེད་ལབ། ད་དེ་རིང་ཁོང་ཚོ་གིས་ཞོགས་ཀས་སྔ་པོ་ཡིན་ཟེར། ང་གཉིད་ཁུག་བསྡད་ན་དགོང་དག་ཡིན་ན་ག་རེ་ཧ་མ་སོང་། ང་དང་པོ་ནང་ལ་སླེབས་པ་ད་དཀའ་ལས་ཁག་ཤག་ར། ལམ་སང་ཉལ་ཡིན་པ་ཡ་ནང་ལ། ལམ་སང་ཉལ་དུས་ར། Must get justice for two victim. Two མ་རེད། Three, four དཔེ་མང་པོ་འདུག་ར། བིག་ཊིམ། བིག་ཊིམ་དཔེ་མང་པོ་འདུག་འདི་ནང་ལ། ད་ང་ནང་སླེབས་ར་ཡ་ཁོང་ཚོ་གི་གུ་རུབ་ཆེ་འདྲ་བོ་ཅིག་ནང་ལ་ང་ལ་གླུ་ཞུ་བ། འདི་ནང་ལ་འདི་པར་དང་བི་ཌི་ཡོ་དང་འདི་བའི་རལ་དང་སི་པེ་ཤ་ལི་ཁོ་རང་ཚོ་ནང་རང་གི་མི་གི་ར། ད་སོ་སོ་ཕྲུ་གུ་འཇུས་ཚར་བ་ཡ། ཨ་ནི་ཕ་ཆོ་ཚང་མ་ག་ཅིག་པར་དང་བི་ཌི་ཡོ་དང་ཚང་མ་བཏང་སོང་ང་ལ་ར། ང་དེ་དུས་ང་གཞི་ནས་ཧ་གོ་ཡ་བྱོས་ཨ། ཨོ་ཁེ་རེད་རེད། ཏག་ཏག་རེད། དེའི་དངོས་གནས་ངན་པ་བྱེད་ཤག་ལབ་ཡ་བྱོས་ཨ། ད་སོ་སོ་ཕྲུ་གུ་ནི་འགྲོ་ཡ་ར་ཆུ་འཐུང་ག་ཨ་ཕ་ཆོ་ཚང་མ་ག་ཅིག་བཏང་ཡ་བྱོས་ཨ། ཁོ་རང་ཚོ་ག་ཅིག་ད། Best མོ་best ཨ་ཕ་ཕེ་རེན་ཌི་ཡིན་ན་རེད། ཚང་མ་ག་ཅིག་ཕོན་ནམ་བར་བཏང་ཡ་འགྲོ་དང་། ཨ་ནི་དེ་ཕྲུ་གུ་གི་ཕ་མ་དེ་ཚོ་ཡིན་ང་ལ་ཕོན་སླེབས་ཟེར་ར། ཨ་ནི་སྐུ་མཁྱེན་ངའི་ཕྲུ་གུ་གི་ནོར་འཁྲུལ་ཤོར་ཤག་དགོང་དག་ལ། ད་དགོང་དག་ལ་ཡི་དེ་ད་ག་ཡ་ཡོད་མ་རེད། ག་ཅིག་ལབ་ན། ད་རིང་དགོང་དག་ལ་ར། ངས་ཧ་གོ་གི་ཡོད། དགོང་དག་ལ་བཏང་གི་ཡོད་ར། ཁྱོད་ཚོ་ག་འདྲས་བྱས་ནས་ལབ་བྱུང་ར། ཁྱོད་རང་ཚོ་ཕྲུ་གུ་ལ་ར་བ། ཨ་ནི་ད་ད་ལྟ་འདུག་ཨ་སི་ཅུ་ཨེ་ཤན་འདི་ར་ཁྱོད་རང་ཚོ་ནང་ལ་དཀའ་ངལ་ག་ཚོད་སྟེར་གི་ཡོད་ཀྱི་རེད། ད་ལྟ་ཕྱི་ལ་ཁྱོད་རང་ཚོ་གི་ད་འདི་མཐོང་གོ་ར། སི་ཅུ་ཨེ་ཤན་འདི་ཕྱི་ལོགས་སླེབས་པ་འདི། ནང་ལ་ཨ་མ་ཁ་ཤས་ག་འདྲས་མྱངས་འདུག་ད་ཨ་མ་སིང་གལ་མ་དར་གསུམ་གྱིས་ང་ལ་འབྲེལ་བ་བྱས་ཟེར་ར། ཕྲུ་གུ་ནི་འུ་ཐུག་ཤག་ཨ་མ་ཁ་ཤས་ར་འུ་ཐུག་ཤག་ད། སོ་སོ་ཕྲུ་གུ་ནི་ར་འདི་ལུང་པ་སླེབས་ནི་ད་དྲན་དྲན་བཏང་སོང་། ནང་གི་རྒྱན་ཆ་ཡང་ཅིག་རྐུ་མ་རྒྱག་འགྲོ་གི་འདུག་ནང་གི་ཅ་ལག་པུ་ར་བཅག་འགྲོ་གི་འདུག་ནང་གི་པེ་ཤ་མ་སྤྲད་ན་ད་དྲན་དྲན་ཁོ་ར་བཏང་གི་འདུག་ལབ་ཟེར་ར་ཕ་མ་དེ་ཚོ་ལ་ར། ད་འདི་ཚང་མ་ལ་ང་གིས་ག་རེ་ལབ་ཡ་འདུག་ལབ་ན། ང་ཚོ་ཁག་པོ་བྱེད་ཐུབ་མ་རེད། ཁྱོད་ཚོ་གི་སི་ཅུ་ཨེ་ཤན་འདི་ལ་ར། ཁྱོད་རང་ཚོ་རང་ཨེག་ཤན་ལེན་ཡ་རེད། ཁྱོད་རང་ཚོ་རང་མ་ཐོན་ནི། སོ་སོ་གི་ཉེན་རྟོག་པ་ཡིན་ན་རེད། སོ་ཤལ་ཡིན་ན་རེད། ཕར་སྤྲད་བཞག་ཡ་རེད། སོ་སོ་ཕྲུ་གུ་དེ། དངོས་གནས་ལབ་ཡིན་ད་སྤྲད་བཞག་ཡ་རེད། ཨམ་ཅོག་སྟབས་རྩིས་རེད། ཕྱི་རྒྱལ་ལུང་པ་ད་མི་ཧྥ་རན་སི་གི་མི་དེ་ཚོ་ག་འདྲས་བྱེད་ཀྱི་འདུག་ལོ་16་17་ཚང་བཏང་བཞག་པ་རེད་མ་རེད། བཏང་བཞག་ཡ་རེད་སོ་སོ་སོ། ཨ་ནི་ཨ་ན་ཞར་གོ་མེད་ན་རང་ཤི་མ་ཉམ་ཆུང་ཆུང་ཆགས་འགྲོ་གི་རེད། ཕྲུ་གུ་ཁ་ཤས་ཅིག་ཡོད་རེད། ངས་ངོ་ཤེས་པ་རང་སྔས་མ་ཡུར་དགུ་པག་ལ་ཁྲེབ་ཏོ། ག་བ་འཁྲུག་པ་ཤོར་གི་འདུག་ག་བ་རབ་སི་འཁྲབ་གི་འདུག་ག་བ་པག་ལ་བྱེད་གི་འདུག་འོ་དེ་ཕྲུ་གུ་དེ་འོ་དེ་རང་ལ་སླེབས་སྐོར། ད་དེང་སང་ཁོ་ནང་མི་ཡི་ཁོ་ལ་ལས་ཀ་བྱེད་ལ་ནི་མ་པིར་དོ་ནང་ནི། ལས་ཀ་བྱེད་ཁྲག་ཁྲག་བྱེད་ནི་ཁོ་ང་ལ་མེ་སེ་ཇི་བཏང་གོ་ར། ཨ་ཅག་ད་ང་ལས་ཀ་བྱེད་ཀྱི་ཡོད། ང་ཨེ་འདྲས་ཡག་པོ་བྱས་ནང་ལ་ཡི་པེ་ཤ་བཏང་རྒྱུ། ད་ཁོ་པེ་ཤ་གི་ཝེ་ལུ་དེ་ཧ་གོ་ར། ཨ་གི་ཨ། འགྲོ་ཡ་རེད། སོ་སོ་སོ་ཕྲུ་གུ་སྤྲད་བཞག་ཡ་རེད། ཨམ་ཅོག་སྟབས་རྩིས་སྤྲད་རེད། ཡར་རྒྱས་ཁྱོད་རང་ཚོ་ཕྲུ་གུ་རང་འགྲོ་གི་རེད། ང་ལ་མེ་སེ་ཇི་བཏང་ནི་ང་ལ་བསད་ཀྱི་གཏུབ་ཀྱི་ལབ་ཡ་དེ་ཚོ་ང་གད་མོ་ཡོད་དྲུག་འདུག་དེ་ཚོ་ལ་བ་ཅག་དེ་ཚོ་ལ་ར། ང་ལ་ཨེན་ས་གཟའ་ཉི་མ་ལ་ཤོག་ཨ་ས། ཁྱོད་རང་ངའི་གདོང་པ་ཏག་ཏག་བཟོ་དགོས་ས། ཨ་ནི་སའིཌ་ལ་ཁོ་ཚོ་ང་ལ་མེ་སེ་ཇི་བཏང་། ཁོ་རང་ཚོ་གུ་རུབ་འདྲ་བཟོས་ནས་ང་ལ་ཊེག་བྱེད་ནི། ད་ཁྱབ་བསྒྲགས་བྱེད་དོ་དོ་ཡིན་ཟེར་ཁོ་ཚོ་མིའུ་ཟིག་ག་ཅི། ཨ་ནི་ངས་དཔེ་འཇོག་ཚོགས་དང་གད་མོ་དང་གད་མོ་བྲོ་ཟེར་ར་ཡ། ད་ལོ་ཆུང་ཆུང་ར་དེ་ཚོ་ང་ཚ་ལ་ད་ངའི་ཕྲུ་གུ་དང་ལོ་མཉམ་རེད་ཚང་མ་ར། ད་བསམ་བློ་བཏང་བསྡད་ཅེ་ཨ་ཡོ་གད་མོ་བྲོ་ནི་ང་ནི། ད་ང་ཚོ་ག་རེ་བྱེད་དགོས་འདུག་ང་རང་ཚོ་ད་ད་ལྟ་ངེད་ཀྱི་ས་གནས་འགོ་འཛིན་ལ་ཡི་ལ་ཤ་ཡོད་ར། ད་ལྟ་མེ་སེ་ཇི་བཏང་ཤོད་ད་ཁོ་རང་ཚོ་ཕ་གི་སྤྱི་འཐུས་མིང་ཐུབ་བསྟན་རྒྱ་མཚོ་ཡ། ཨ་ནི་འོ་དེ་གི་རོགས་པ་བྱེད་དགོས་ལ་ཟེར་ར། ཨ་ནི་ཁོ་རང་ཚོ་སྤྱི་འཐུས་ལགས་ཀྱིས་ད་ཁོ་རང་ཚོ་གི་འབྲེལ་བ་བྱེད་ནས་ད་བོད་ཕྲུག་ཚོགས་པ་ཡིན་ན་རེད། ཁོ་རང་ཚོ་ཚོགས་པ་ཡོད་རེད་བ། དེ་ཚང་མ་སྐད་ཆ་བཤད་ནས་ད་ཕ་མ་དེ་ཚོ་ཚང་མ་འཛོམས་མེད་བྱེད་རེད། ད་ད་ལྟ་སྐད་ཆ་བཤད་དེ་ར། དང་པོ་འོ་དེ་ནི་སི་ཊར་ཊི་བྱེད་ན་མ་ཤེས། ངེད་ཀྱིས་འདི་ཁྱེར་འགྲོ་གི་རེད་བ། ཕ་གི་ནི་གཅིག་རོགས་པ་ཅིག་དགོས་རེད་བ། ཁོང་ཚོ་གིས་རོགས་པ་དཔེ་ཡག་པོ་བྱེད་ཡ་རེད་ཤག་ར། ཨ་ནི་ང་ལ་པུ་རུབ་ཚང་མ་ཡོད། ད་ཕ་མ་ཁ་ཤས་ཅིག་གིས་ང་ལ་ཁ་པར་ཨང་གྲངས་རག་མ་སོང་ར། ཨ་ནི་བུ་ཁ་ཤས་ཀྱིས་ཁ་པར་ཨང་གྲངས་རག་མ་སོང་ར། གལ་སྲིད་ཁྱོད་རང་ཚོ་ལ་ར་ད་ང་འདི་ལའིབ་འདི་སླེབས་དགོས་ཡ་རྒྱུ་མཚན་དེ་མེན་དེ་ག་རང་ཡིན་ད། གལ་སྲིད་ཁྱོད་རང་ཚོ་ལ་བུ་དེ་ཚོ་གི་ནམ་བར། ཨ་ནི་ཕ་མ་དེ་གི་ནམ་བར་ཡོད་ན་པི་ལིས་ང་ལ་སྤྲད་རོགས་གནང་ར། ཨ་ནི་ཁོ་རང་ཚོ་ལ་ང་ཌའི་རེག་ལི་འབྲེལ་བ་བྱེད་ཡ་ཡིན་ར། ཨ་ནི་མཉམ་དུ་ཁྱོད་རང་ཚོ་གི་མིང་དང་ཁྱོད་རང་ཚོ་གི་བཏང་རྒྱུ་སི་ཀི་རིན་ཤོཊ་ཨེ་འདྲ་ངས་རྒྱག་གི་མ་རེད། བཏང་ཡ་མེད་ཤེར་རི་བྱས་མེད་ག་ཅི་ལབ་ན་ཁྱོད་རང་ཚོ་ང་ཚོ་གི་ད་རོགས་པ་བྱེད་མཁན་འདྲ་བོ་ཅིག་ཁེ་གོ་ར། རེད་མ་རེད། འོ་ཅི་ནི་ཨ་ནི་ཁྱོད་རང་ཚོ་ར། གལ་སྲིད་ཁྱོད་རང་ཚོ་ལ་ཕ་མ་གི་ནམ་བར། ཨ་ནི་སྤུ་གུ་སྡུག་བསྔལ་ཡིན་ན་རེད། སྤུ་གུ་ཉེས་རྡུང་རག་མཁན་ཡིན་ན་རེད། འདི་ག་ཅིག་ནམ་བར་ཡོད་ན་པི་ལིས་ང་ལ་ཨིན་སི་ཊ་གྷ་རམ་ལ་ཡིན་གཅིག་མིན་གཅིག་ཁ་པར་ཨང་གྲངས་དང་པི་ལིས་གང་ཚ་བཏང་རོགས་གྱིས། སྤུ་གུ་གི་མིང་དེ་ཚོ་ར། ད་ལྟ་དེ་དྲུག་རག་ཤག་ར། ཨ་ནི་ད་ཁ་པར་ཨང་གྲངས་ཁྱོད་ཚོ་གཅིག་པ་གཅིག་པ་ཡིན་ན་ངས་རག་ཚར་ཟེར་ལབ་ཀྱི་རེད་བ། གཅིག་པ་མེད་ན་སྐུ་མཁྱེན་སྐུ་མཁྱེན་བཏང་རོགས་གྱིས་ར། ཨ་ནི་ང་ཌའི་རེག་ལི་དེ་རིང་ང་ཚོ་སྐད་ཆ་བཤད་རེད་ར། ཨ་ནི་སང་ཉིན་གཅིག་བྱས་ན་འཛོམས་འདི་བྱེད་དོ་གོ་ར། ཨ་ནི་ག་རེ་ཟ། ཨོ་ཀེ། འདི་ཡིན་གཅིག་མིན་གཅིག་བྱེད་རོགས་གྱིས་ར། པི་ལིས་ར་ལག་པ་ཐལ་མོ་སྦྱར་རྒྱུ་ར་ཁྱོད་རང་ཚོ་ཚང་མ་ལ། ཨ་ནི་ད་ཁོ་རང་ཚོ་ཡ་ཨའུཊ་ཨོཕ་ཀོན་ཊོལ་ཆགས་ཚར་ད། སོ་སོ་གི་ད་ལྟ་བར་དུ་ར། ཁ་ཤས་ཅིག་གིས་ར་ངའི་སྤུ་གུ་པར་བི་ཌི་ཡོ་བླུག་མོ་ད་ལབ་ཅོ། པར་བླུག་མོ་གོ་ད་ལབ་འགྲོ་དང་འདི་ཚོ་ད་ནང་གི་དཀའ་ངལ། ཁྱོད་རང་ཚོ་ནང་ལ་ངེས་མ་སེལ་དགོས་རེད། སོ་སོ་སྤུ་གུ་ནེམ་དགོས་རེད། ཕྱི་ལོགས་ལས་ད་ང་ཚོ་བོད་པ་བུ་གཞན་པ་དེ་ཚོར་རྡུང་གི་འདུག་ཨ། རྔམ་བརྗིད་པ་ཞིག་ངའི་སྤུ་གུ་ཡོད་དེ་ལུང་པ་ལི་རེད། འདི་ངའི་བདག་པོ་རྒྱག་གི་རེད། ངས་སེལ་གི་རེད། འོ་དོ་དོ། ག་རེ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་མི་འདུག་ཨ། བདེ་གི་མི་འདུག་གཅིག་བྱས་ན་ངས་ཡིད་བཏང་གི་རེད། བཏང་གི་རེད། སོ་སོ་ལག་པ་ལ་རེད། ཕ་མ་སོ་སོ་གི་ནང་ལ་སྤུ་གུ་ལ་ར། སི་པེ་ཤ་ལི་འདི་ནང་ལ་སྤུ་གུ་ཁ་ཤས་ཅིག་འདུག་ར། ད་ཁོ་ཚོ་གི་ང་ལ་མེ་སེ་ཇི་བཏང་ནི་ག་རེ་ལབ་དགོས་རེད། ང་ཚོ་ནང་ནི་ཌིས་རི་སི་པེག་རག་གི་འདུག་ལབ་དགོས་རེད། ནང་ནི། ད་ནང་གི་པ་ཕ་ཡིན་ན་རེད། ནང་གི་ཨ་མ་ཡིན་ན་རེད། ནང་གི་སྤུན་ཀྱག་བུ་མོ་ཡིན་ན་རེད། ཅོ་ཅོ་ཡིན་ན་རེད། སོ་སོ་གི་སྤུན་ཀྱག་བུ་གི་ནང་གི་དཀའ་ངལ་དེ་ནང་རང་ལ་སེལ་ཐུབ་པ་བྱེད་དགོས་རེད། བཀའ་བཀྱོན་བཏང་ནི་ཡིན་ན་རེད། བྱམས་པོ་བྱེད་ནི་ཡིན་ན་ནང་ནི་སེལ་དགོས་རེད། ནང་ནི་མ་སེལ་རྐྱང་ལས་བྱོས་ཨ། ད་འདི་ཁྱོད་རང་ཚོ་གི་རླུང་། ཁྱོད་རང་པ་ཕ་གི་རླུང་། ཨ་མ་གི་རླུང་། ད་ཁྱོད་རང་ཚོ་གི་སྤུན་ཀྱག་བུ་མོ་དང་སྤུན་ཀྱག་བུ་གི་ཨན་ཌར་སི་ཊེན་ཌ་མ་བྱེད་ནི་འདི་གི་རླུང་འདི་ཁོ་ཚོ་ཁྱེར་ནི་ག་བ་འགྲོ་དགོས་རེད། ཕྱི་ལོགས་ལ། ཕྱི་ལོགས་ལ་འགྲོ་ནི། ཨ་འདི་ངར་སྐད་འདི་རླུང་འདི་མི་གི་སྤུ་གུ་སྒང་ལ་སྟོན་ནི། ག་ཅི་ནི། ཁོ་ཚོ་གི་གཅིག་ལ་ར་བ། ཁོ་ང་ལ་ཌིས་རི་སི་པེག་བྱེད་ཀྱི་འདུག་ངའི་ནང་མི་གིས་བྱེད་ཀྱི་འདུག་ཁོ་ཚོ་གིས་བྱེད་ཀྱི་འདུག་ནང་མི་ལ་ད་རྡུང་ཐུབ་མ་ར། བཞག་གི་མེད། ད་འདི་སྤུ་གུ་འདི་ལ་རླུང་གི་ཧ་གོ་ཡ། ད་འདི་ག་ལེགས་རེད། རླུང་གོ་གཞན་པ་སྟོན་ས་གོ་གཞན་པ་ཡོད་ཨ། འོ་འདི་ཆགས་གོ། ད་ང་སྤུ་གུ་གི་སློབ་སྦྱོང་བྱེད་ཡོད་རེད། ངའི་སྤུ་གུ་གི་སློབ་སྦྱོང་བྱེད་པ་མ་ཟད་ར། ང་ནང་སོ་ཤལ་མི་ཌི་ཡ་ནང་ལོགས་ལ་ཨེ་འདོ་གུ་གལ་ལ་ཡོད་དོ། ང་ཚོ་ཅེཊ་ཇི་པི་ཊི་ཡིན་ན་རེད། གུ་གལ་ནང་ནས་ང་སར་ཆི་བྱེད་ནི་ར། ག་རེ་དཀའ་ངལ་བྱུང་འདུག་སྤུ་གུ་དེ་ཚོ་ལ། ག་རེ་རེད་ཤག་སེམས་ཀྱི་དཀའ་ངལ། ད་སྤུ་གུ་ཁ་ཤས་ཡོད་རེད། ད་ངེད་ཀྱིས་ཁྱེད་རང་ཚོ་ལ་མིང་ལབ་ཡ་མེད་ར། ང་ཕ་མ་དེ་ཚོ་ངོ་ཐུག་དང་ངོ་དང་ངོ་ཐུག་ནི། སྤུ་གུ་དེ་ཚོ་སའིཌ་ལ་འཁྱེར་ནི། སྤུ་གུ་དེ་ཚོ་མཉམ་དུ་ང་སའིཌ་ལ་སྐད་ཆ་བཤད་ཀྱི་ཡོད། ཀོན་ཝར་སེ་ཤན། ང་ཊོ་ཊ་ལི་དཔེ་ཕ་རེང་ཡོད། དྲང་པོ་ཤོད་ར། ང་སྤུ་གུ་མཉམ་དུ་མིག་སི་ཆགས་ཀྱི་ཡོད། ཕ་མ་མཉམ་དུ་ང་མིག་སི་ཆགས་ཐུབ་ཀྱི་ཡོད། ང་ག་ཅི་ལབ་ན་ང་ཡི་ཕ་མ་ར་བ། ཕ་མ་ཅིག་ཡིན་ས་བའི་རྗེས་ལ་ང་རང་སྤུ་གུ་མཉམ་དུ་ག་འདྲས་ཌིལ་བྱེད་ཀྱི་ཡོད་ང་ཧ་གོ་གི་ར། མཉམ་དུ་ངེད་ཀྱི་སྤུ་གུ་ལ་སྐད་ཆ། ཕ་མ་འགྲམ་ལ་སྤུ་གུ་དེ་གད་མོ་ཤོར། སྐད་ཆ་སང་ཁ་སང་བྲལ་ཡོད་ལ། ཉི་མ་གཅིག་ཕ་མ་ལ་རྙོག་དྲ་ཡི་ཤེས་ཀྱི་མ་རེད། ཕ་མ་ཡི་ག་རེ་ལབ་ན་འོང་ལབ་ཀྱི་རེད། ཨ་ནི་ག་རེ་བྱེད་ན་ཡག་པོ་ཡོད་རེད་ས། སི་ཊིལ་ང་དོགས་པ་ཟ། ངེད་ཀྱི་བུ་མོ་དེ་ཡིན་ན་རེད། བུ་དེ་ཡིན་ན་རེད། སའིཌ་ལ་འཁྱེར། ཁྱོད་དངོས་གནས་སེམས་ཀྱི་ག་ཅི་ནི་ང་སྤུ་གུ་གི་རི་ཨེག་ཤན་སྤུ་གུ་གི་གདོང་པ་ལྟ་བ་དང་ལམ་སང་ང་ལ་འདི་ལྟ་ང་མཛེས་མདོག་པོ་བྱེད་ཀྱི་མེད་ད་ལོ། ང་རང་གི་འདི་ཡོད། ང་མིག་འདི་ག་ཅི་ནི་སོ་སོ་དཀའ་ངལ་འགྲོ་ཚར་ར། ཨ་ནི་སྤུ་གུ་ཡིན་འདུག་གོ་འདུག་ང་རང་ག་རེ་དཀའ་ངལ་བྱུང་ར། ཨ་ནི་ང་འོ་དེ་བཤད་མ་ཐུབ་ན་ག་རེ་དཀའ་ངལ་བྱུང་སོང་། བཤད་ཐུབ་ན་ང་ག་རེ་ཁེ་བཟང་རག་སོང་ལབ་མཁན་དེ་ང་རང་ཧ་གོ་གོ་ར། འོ་ཅི་ངའི་བུ་མོ་དེ་ཡིན་ན་རེད། བུ་དེ་ཡིན་ན་རེད། སའིཌ་ལ་བསྐོང་། སྐད་ཆ་དྲིས། ཕ་མ་མེད་ས་ལ། དྲང་པོ་བཤད། ཁྱོད་ལ་དཀའ་ངལ་ད་འདུག་ཁྱོད་རང་གི་དཀའ་ངལ་དེ་ངེད་ཀྱིས་མཐོང་གི་འདུག་ར། བཊ་ཁྱོད་ཨ་མ་པཱ་ལགས་རྩ་ལ་སྟོན་གྱི་མི་འདུག་ཁྱོད་རང་ང་ལ་སྟོན་དང་ལེན་པ། ང་ལ་ལབ་དང་ལེན། ངས་ཁྱོད་པཱ་ལགས་ཨ་མ་ལ་མ་ལབ་གོ་ལེ། དེ་དུས་བུ་དེ་དང་བུ་མོ་དེ་ངུ་གོ་ར། ངའི་འགྲམ་ལ། མིག་ཆུ་ཉོར་ཉོར་བཏང་ནས། ག་རེ་བྱས་ནས་ལབ་ན་ཁོ་ཚོ་ལ་ཡི་དཀའ་ངལ་ཡོད་རེད། ཁ་ཤས་ཅིག་སྤུ་གུ་ཅིག་ཡིན་ན་སྙིང་རྗེ། སོ་སོ་ནང་ནས་རྒན་ཤོས་ཅིག་ཡིན་ན་ཕ་ ཕ་མ་གི་རི་སི་པོན་སི་བི་ལི་ཊི་གང་ཟག་སྤུ་གུ་རྒན་པ་དེ་སྒང་ལ་བསྟན། ཆུང་བ་དེ་ལ་ཨ་ནི། ཁོ་ཆུང་བ་རེད། ཆེ་ཁྱོད་རང་རེད། ཁྱོད་རང་རེད་ལབ་ནས་ཨ་ནི་ཆེ་དེ་ལ་ཀླད་པ་བུ་སུ་དོག་པོ་བཟོས་བྱོས། ཨ་ནི་ཆེ་དེ་གི་སྙིང་རྗེ་ཆུང་བ་དེ་ལ་ཕྲག་དོག་ང་རྒྱལ་འདྲ་བོ་སླེབས་ཡོང་གི་འདུག་ཆུང་བ་དེ་ལ་དཔེ་བྱམས་དེ་བྱམས་དྲགས། ཨ་ནི་ཁ་ཤས་སྤུ་གུ་ཅིག་ག་རེ་ཤག་ཆུང་བ་ལ་ཕ་མ་གིས་ར་ཁྱོད་ཆུང་བ་མ་རེད། ལས་ཀ་བྱེད་ལབ་བྱོས། ཁྱོད་ཆུང་བ་མ་རེད། འདི་བྱེད། ཆེ་ག་རེ་ཅོ་ཅོ་ད་ཆེ་རེད། ཨ་ཅག་ད་ཆེ་རེད། ལབ་ཀྱི་འདུག་ཨ། འོ་དེ་སྤུ་གུ་གི་ཀླད་པ་ལ་ཡོད་ཡོད་སྐྱོན་རྒྱག་གོ། ཕ་མ་དེ་ཚོ་ར་གཟབ་གཟབ་བྱེད། ལས་ཀ་ག་འདྲས་དང་ག་འདྲས་མ་བྱུང་ངེས་ལ་ར། སོ་སོ་སྤུ་གུ་ལ་ཕྱི་ལོགས་ལ་ད་ལྟ་སྤུ་གུ་གི་ང་རྒྱལ་མཐོང་གི་འདུག་རང་ཚོ་གི་སྤུ་གུ་གི་ང་རྒྱལ་དེ་དགེ་རྒན་དང་པོ་ཕ་མ་རེད། ཕ་མ་གི་ནང་ནས་ག་རེ་སི་ཊར་ཊི་བྱེད་ན་འོ་དེ་ག་རང་སྤུ་གུ་གི་མི་མང་དཀྱིལ་མ་ལ་སླེབས་གོ། ཕ་མ་གི་དགེ་རྒན་དང་པོ་ཆགས་ས། གཉིས་པ་དགེ་རྒན་དེ་ཚོ་ཆགས་གོ་ར། མ་གཞི་ཕ་མ་དང་པོ་རེད་ད་དགེ་རྒན་ཁྱོད་རང་ཚོ། ནང་ནས་སི་པེ་ཤ་ལི་ཁྱོད་རང་ཚོ་ལ་ཡ་ང་དེ་ཡི་ལབ་ཡས་འདུག་ར། ཕ་མ་དེ་ཚོ་ལ་ཆུང་ཆུང་སྐབས་སུ་ད་ལྟ་སྤུ་གུ་ཆུང་ཆུང་དེ་ཚོ་བདག་པོ་དེ་ཚོ་ལབ་ཀྱི་ཡོད་ད། ང་ཡི་འདི་ཡི་དོ་སྣང་བསྟན་ཡིན་ར། ང་སྤུ་གུ་དེ་ཚོ་ལ་ཌའི་ནོ་སོར་འདྲ་བོ་དང་ཧལ་ཀ་རེད་ཧུལ་ཀ་རེད་ག་རེ། འོ་དེ་ཚོ་ང་རྒྱལ་དང་ཕྲག་དོག་ཅིག་ཡོད་ཨ། འཛིང་རེས་དང་ཨེ་འདྲས་ག་ཅིག་བི་ཌི་ཡོ་ཀར་ཊུན་དེ་ཚོ་མང་པོ་མ་སྟོན་རོགས་གྱིས། སྤུ་གུ་ནང་ལ་འདི་སླེབས་ཀྱི་འདུག་ང་རྒྱལ་འདི། ངས་དོ་སྣང་དཔེ་བསྟན་པ་སྤུ་གུ་དེ་འདྲའི་ཊའིབ་ཀྱི་ར་སྤུ་གུ་དེ་ཚོ་དཔེ་འདི་འདུག་ང་རྒྱལ་དང་ཅིག་ཡོད་ཨ། དཔེ་རླུང་ཚ་བོ་བརྡབ་ཡ་དང་དེ་ཚོ་ལ་ཞེད་ཀྱི་མི་འདུག་ག་ཅི་ལབ་ན་ཁོ་ཚོ་དེ་འདྲའི་ལྟད་མོ་ལྟ་ནས་སླེབས་ར། ཀར་ཊུན་དེ་འདྲའི་ལྟ་ནས་སླེབས་ར། ཨ་ནི་ཁོ་ཚོ་བི་དེ་ག་རང་ཀླད་པ་ནང་སླེབས་བྱུང་ཨ་སྤུ་གུ་དེ་ཚོ། སྟོན་འདུག་ན་སྤུ་གུ་ལ་སྙན་པོ་སྙན་པོ་ང་ཚོ་བོད་པ་ག་ཅིག་ག་ཚོད་མང་པོ་དང་ཨ་ཁུ་ཕག་པ་འདྲ་བོ་དང་ཨེ་འདྲ་སྙིང་རྗེ་མོ་ཡིན་འདྲ་འདུག་ཨ། ངས་བི་ཌི་ཡོ་དེ་ཚོ་སྟོན། སྤུ་གུ་ལ་ཡི་ཀླད་པ་ནང་ལ་ཡག་པོ་སླེབས་ཀྱི་རེད། ཕ་མ་གིས་སྐད་ཆ་སྙན་པོ་སྙན་པོ་གལ་སྲིད་ནང་ལ་འཁྲུག་པ་ཤོར་གྱི་འདུག་ན། ཕ་ཟུར་ལ་རྒྱབ་ནས་འཁྲུག་པ་རྒྱབ། སྤུ་གུ་འགྲམ་ལ་འཁྲུག་པ་མ་རྒྱབ། སྤུ་གུ་འགྲམ་ལ་སྙན་པོ་བྱས་ནས་སྤུ་གུ་ལ་བྱམས་པོ་བྱས་ནས། ད་ད་ལྟ་མང་ཆེ་འདི་ཚོ་གྲངས་ཀྱི་སྤུ་གུ་ཅིག་འདུག་ད་ལྟ་འཁྲུག་པ་བསླང་མཁན་དང་འཁྲུག་པ་རྒྱག་མཁན་མང་ཆེ་ར། འདི་ཚོ་ར་ཌི་པི་རེས་ནང་ལོགས་ནས་རེད་ཤག་ནང་ནས་རེད་ཤག་དང་པོ་སི་ཊར་ཊི། མཐོང་གི་འདུག་ཨ། ནང་ནས་རེད་ཤག་རྒན་པ་གིས་ཕ་མ་ལ་རི་སི་པེག་མ་བྱེད། ཆུང་བ་གིས་ག་བ་བྱེད་ཀྱི་རེད། ཆུང་བ་གིས་རི་སི་པེག་མ་བྱེད། རྒན་པ་གིས་མཐོང་ནས་ཨོ་ཀེ་འདི་དཔེ་ཡག་པོ་འདུག་ཨ་མ་གི་ལ་རི་སི་པེག་མ་བྱེད་ན། པཱ་ལགས་ལ་རི་སི་པེག་མ་བྱེད་ན་ཨ་མ་པཱ་ལགས་ཀྱིས་བྱམས་པོ་ནི་བྱེད་ཀྱི་འདུག་རྒན་པ་གི་ཀླད་པ་ནང་དེ་ག་རང་སླེབས་གོ། ཨོ་ཀེ་དེ་རིང་ང་ཨ་མ་ནང་ནས་འདི་སྦ་ཁུག་ནང་ནས་འདི་ངས་སྒོར་མོ་500་འདི་ལེན། སྒོར་མོ་100་འདི་ལེན། སྒོར་མོ་50་ལེན། སྒོར་མོ་10་ལེན། ཨ་མ་གིས་ང་ལ་བཀའ་བཀྱོན་བཏང་མ་སོང་། ག་ཡོད་མ་རེད་འགྲིག་ལབ་སོང་། But this go. But ར་ཀེས་རྒྱག་མ་སོང་། ཆུང་ཆུང་རེད། ཨ་མ་ཡིས་ག་ཡོད་མ་རེད། ག་ཡོད་མ་རེད། འགྲིག་འགྲོ་གི་རེད་ལབ་སོང་། སང་ཉིན། དེ་ལས་ཆེས་རྐུ་མ་རྒྱག་ཡ། དེ་ལས་ཆེས་ཅ་ལག་བཙོང་ཡ། དེ་ལས་ཆེས་ཅ་ལག་བཅག་ཡ། ཚང་མ་ཆགས་ཀྱི་རེད་ད། ལོ། ཕ་མ་དེ་ཚོ་དྲན་པ་མ་བརྗེད་རོགས་བྱེད་དེ་སྐད་ཆ་དེ་ར། འདི་ན་འདི་བ་ཅག་གེང་དེ་ཚོ་སླེབས་ཡོད་ས་ར། དེ་ཚོ་འདྲ་མ་འདྲ་བྲིས་དེ་ཤི་ར། ཁྱད་པར་མི་འདུག་ང་ལ་དགོས་ཡ་དེ་ཁ་པར་ཨང་གྲངས། ཨ་ནི་ཁོ་ཚོ་གི་མིང་། ཨ་ནི་པཱ་ལགས་ཨ་མ་གི་མིང་། ཨ་ནི་ཁ་པར་ཨང་གྲངས་ཡིན་གཅིག་མིན་གཅིག་དགོས་འདུག་ཨ་ནི་པི་ལིས་ཁྱེད་རང་ཚོ་ཚང་མ་གང་མང་མང་ཅིག་ཤེར་བྱེད་ནི་ར། གཅིག་གིས་གཅིག་ལ་བི་ཌི་ཡོ་འདི་ཤེར་བྱེད་ན་རེད། ཨ་ནི་ཁྱེད་རང་ཚོ་ད་ང་ལ་ཀོན་ཊེན་ཊི་ལབ་ན་རེད། ཁྱེད་རང་ཚོ་ག་རེ་ལབ་ན་རེད། That's it. Whatever it is ངེད་ཀྱིས་ཤོ་བྱེད་དགོས་ར་ཁྱོད་ཚོ་ལ། ཡ་ཨ་ནི་ཨོ་དེ་ག་རང་ང་དེ་ག་རང་སྔན་མ་ནི་ངེད་ཀྱིས་སཔོར་ཊི་བྱེད་ཀྱི་མེད་ང་ར། འདི་སིང་གར་དེ་ཚོ་གཞས་བཏང་མེ་མདའ་འདྲ་བོ་ཁྱི་ཅིག་བྱེད་ག་འདྲ་བོ་བྱེད་ཀྱི་འདུག་ཨ་ཡ། དེ་ཚོ་ཡག་པོ་མི་འདུག་ལབ་ནི་སྔན་མ་ནི་ངས་ལབ་ཀྱི་ཡོད། སྤུ་གུ་ལ་ད་ང་རང་ཚོ་གི་ཨིན་ཕུ་ལུ་ཨེན་སར། དེ་ཚོ་ཨིན་ཕུ་ལུ་ཨེན་སར་ལབ་དགོས་ར། ད་བྱིས་ཕྲུག་ཚང་མ་ག་འདྲས་དང་ག་འདྲས་ན། དེ་ཚོ་གི་ག་འདྲས་ཨིན་ཕུ་ལུ་ཨེན་སི་བྱེད་ཀྱི་འདུག But real life ལ་ཁོ་ཚོ་ག་འདྲས་ཡོད་རེད། ཙི་ཙི་འདྲ་བོ་ཡོད་རེད། ཡུ་ཊུབ་ད་རིལ་ལའིབ་ལབ་དགོས་ར། རིལ་ལའིབ་ནང་ལ་ཁོ་ཚོ་ག་འདྲས་སྟོན་དགོས་རེད། མེ་མདའ་འདྲ་བོ་གི་ཡ་ཡ་ཡ་ཐ་ཐ་ཐ་ལ་སྟོན་ག་ཅི། ཁྱེད་ཚོ་ཞིའུ་རེད་བསམ་སྤུ་གུ་དེ་ཚོ་ར། ད། བསམ་བློ་མང་པོ་བཏང་ཡ་རེད། ད་དེ་ཚོ་ཅང་མ་བྱེད་ཉེ་ལ་ལོ། ཨ་ནི། ག་ལ་ས། ཨོ། this got ཚེ་བ། ཡ་ཅིལ་ཨེན་ཀུལ་རེད་བསམ་གོ་རེད་རེད་རེད། ད་དངོས་གནས་རེད་ད། ཁོ་ཚོ་ཧ་གོ་བ་བྱེད་དགོས་ར། ཨ་ནི། དེ་མཐོང་གི་ད། this go ཁ་ལ་སོ། ཡ་ཡ། ད་ཚང་མ་བྱས་རེད། ཁ་སང་ནས་ང་བུ་རི་ཏ་ར་ཨེ་མར་ཇེན་སི་ར། ལས་ཀ་ཅིག་ཁེལ་སོང་། ཨེ་མར་ཇེན་སི་འགྲོ་དགོས་ཐུག་སོང་ར། དེ་ངའི་མ་ལ་ནི་འགྲོ་བཞིན་པ་ནང་ནི། ལས་ཀ་འདི་དོན་དག་འགྲོ་ཡི་ཉི་མ་གསུམ་བེད་ཁོ་ར་ཕུལ་བི་ཟི་ཆགས་སོང་ར། ད་དེ་རིང་ང་མ་ཐོན། ད་དང་པོ་དགོང་དག་ནང་ལ་སླེབས་ཡིན་པ། ད་དེ་རིང་ནས་ང་ཚོ་སི་ཊར་ཊི་བྱེད་ཡ་རེད་ཚང་མ་ར། It's all live. དེ་ད་TNX་གོ་ནི་སླེབས་ཤག་ར། TNX་ག་ཅེ་པར་རེ་ང་རི་ཝིལ་བྱེད་ཡ་ཡིན་གོ། Can do everything we want first of all and second.